ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་ནི་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གྱི་སློབ་ཕྲུག་དེ་ཚོ་གི་ད་དམིགས་བསལ་གྱི་ཨ་རི་ནང་ལོགས་སློབ་སྦྱོང་བྱེད་ཆོག་ཡག་གི་ཐོངས་མཆན་ཡིག་ཆ་འདྲ་ཞིག་ལབ་དགོས་མི་འདུག་ད་བི་ཛ་ལབ་ཡ་དེ། ཨ་ནི་དེ་ནུས་མེད་དང་ཡང་ན་ཕྱིར་བསྡུ་བྱེད་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་འདྲ་ཡིན་ན། དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་གླེང་སློང་ཆེན་པོ་ཆགས་བཞིན་པ་དེ་འདྲ་ཅིག་རེད། དེ་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་དམིགས་བསལ་གྱི་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་འདྲ་ཅིག་ལ་ཐུག་ཡོད་མེད་ཟེར་རྒྱུ་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། སྔོན་མ་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྲིད་བྱུས་གི་འོག་ནས་ད་འཛམ་བུ་གླིང་གི་དམིགས་བསལ་གྱི་རྒྱལ་སྤྱི་གི་སློབ་མ་ཟེར་གི་རེད་བ། International Students ལབ་ཡ་དེ་ཚོ་གི་ད་ཅིག་ཡོང་རྒྱུ་བསྡད་པའི་གི་ཨ་མི་རི་ཀ་ནང་ལོགས་ལ་སློབ་སྦྱོང་བྱེད་ཡ་གི་ད་སློབ་མ་འཛུལ་ཞུགས་བྱེད་ཡ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་སྙན་ཞུ་ལབ་ཡ་ཅིག་ཡོད་རེད་བ། ཨེ་ཌི་མི་ཤན་དང་ཡང་ན་ཨེ་པི་ལི་ཀེ་ཤན་ལབ་ཡ་དེ་ཚོ་ཚང་མ་ད་བྱེད་ཡ་ལ་ཁོ་རང་ཚོ་གི་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནས་ཨ་མི་རི་ཀ་ནང་ལོགས་ད་སློབ་སྦྱོང་བྱེད་ཡ་ཡོད་མཁན་གྱི་སློབ་མ་དེ་ཚོ་གི་ད་དམིགས་བསལ་གྱི་འཛུལ་ཞུགས་ཡང་ན་སྙན་ཞུ་དེ་ཚོ་ད་ཁོ་རང་ཚོ་གི་ཨ་མི་རི་ཀ་གི་སྲིད་གཞུང་ངོས་ནས་ད་བཀག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། ད་དེ་སྔོན་མ་ནས་གནས་ཚུལ་དེ་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་ད་དེ་རིང་གི་ཕྱི་ཟླ་5་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷོ་གིས་ཨ་ནི་དམིགས་བསལ་གྱི་ད་ཅིག་སྐད་ཆ་ཅིག་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། ད་དེ་ནང་ལོགས་ལ་གཙོ་བོ་བཀོད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་སྤྱི་ཡོངས་ནས་འཛམ་གླིང་གི་རྒྱལ་སྤྱི་གི་སློབ་མ་དེ་ཚོ་ཨ་ནི་ཅིག་བསྡུ་རུབ་བྱེད་རྒྱུ་ཟེར་ན་རེད། ཡང་ན་འཛུལ་ཞུགས་གསར་པ་བྱེད་རྒྱུ་དེ་ཚོ་ཚང་མ་ཨ་མི་རི་ཀ་གིས་ད་ཅིག་དམིགས་བསལ་གྱི་གནས་སྐབས་བཀག་སྡོམ་ཞིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད། དེ་ད་རེས་ཁོ་རང་གི་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་དེ་ག་རེ་རེད་ཟེར་ན། ཆེད་དུ་དམིགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སློབ་མ་དེ་ཚོ་གི་དམིགས་བསལ་གྱི་ད་ལྟ་ཨ་ནི་ཅིག་ཁོ་རང་ཚོ་ལ་ལག་པ་ལ་ཡོད་པའི་གི་ད་ག་རེ་ལབ་དགོས་རེད། ཅིག་ཕ་ནང་ལ་ཨ་མི་རི་ཀ་ནང་ལོགས་སློབ་སྦྱོང་བྱེད་བཞིན་པའི་གི་དེ་ཚོ་ལ་བྱེད་ཆོག་ཡག་གི་ཆོག་མཆན་གི་དམིགས་བསལ་གྱི་ད་ལག་ཁྱེར་དེ་འདྲ་ཡོད་རེད་བ། ད་ང་ཚོ་བོད་སྐད་ནང་ལོགས་ནས་ཐོངས་མཆན་ཡིག་ཆ་འདྲ་ཅིག་ལབ་དགོས་ད་བི་ཛ་ལབ་ཡ། འོ་ད་དེ་འདྲའི་རིགས་དེ་ཨ་ནི་ཕྱིར་བསྡུ་བྱེད་ཡ་དང་ཡང་ན་དེ་ཚོ་ནུས་མེད་གཏོང་རྒྱུ། ད་ལྟ་ཡོད་བཞིན་པ་དེ་ཚོ་ནུས་མེད་གཏོང་རྒྱུ། གང་ལྟར་དེ་འདྲའི་གི་ཨ་ནི་ཨ་མི་རི་ཀ་སྲིད་གཞུང་ངོས་ནས་ད་ཅིག་གང་བྱུང་ཅི་བྱུང་གི་ཐོག་ནས་དེ་ལས་ཀ་དེ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་ད་ཐག་གཅོད་ཟེར་ན་མི་འདུག་གསལ་བསྒྲགས་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཟད་པའི་གི་ཨ་ནི་དེ་སྔོན་ཁོ་རང་ཚོ་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་སློབ་མ་དེ་ཚོ་བསྡུ་རྒྱུ་དང་མཉམ་ཞུགས་བྱེད་ཡ་དེ་ཚོ་གི་ཐོག་ལ་བཀག་སྡོམ་བྱེད་རྒྱུ་དེ་ནང་ལོགས་ད་ཡོང་རྒྱུ་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོས་པའི་གི་འཛམ་བུ་གླིང་གི་ད་རྒྱལ་སྤྱི་གི་སློབ་མ་དེ་ཚོ་དཀའ་ངལ་ཆེན་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནོ་ལེ་རེད། ཡིན་པ་ཡིན་ནའི་ད་ད་རེས་ཕྱི་ཟླ་5་པའི་གི་ཚེས་པ་29་ཉིན་མོ་དེ་རིང་ལ་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་བཀོད་རྒྱུ་དེ་ཅི་རེད་ཟེར་ན། ད་ལྟ་ཨ་མི་རི་ཀ་ནང་ལོགས་ཡོད་བཞིན་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་སློབ་མ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཅིག་ཡོད་རེད་བ། ཨ་མི་རི་ཀ་དེ་ཚོ་ལ་བྱེད་ཆོག་ཡག་གི་ད་ཨ་མི་རི་ཀ་གི་ཐོངས་མཆན་ཡིག་ཆ་སྤྲད་རྒྱུ་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེའི་ནུས་མེད་གཏོང་རྒྱུ་དང་ཡང་ན་ཕྱིར་བསྡུ་བྱེད་རྒྱུ་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་ལ་དབྱིན་ཇི་གི་ཐོག་ནས་རི་ཝོག་བི་ཛ་ལབ་ཀྱི་འདུག་བ། རི་ཝོག་ལབ་དུས་ཙམ་པ་ད་ཕྱིར་བསྡུ་བྱེད་ཡ་ཡིན། ཁོ་རང་ཚོ་ད་དེ་སྔོན་ཨ་ནི་ཅིག་ཡིག་ཆ་ཅིག་སྤྲད་ནས་ཡིག་ཆ་ཟེར་ན་རེད། ཡང་ན་ཐོངས་མཆན་གི་ལག་ཁྱེར་ཅིག་སྤྲད་ནས་ད་དེ་ཡོད་པ་ཡིན་ན་ཨ་ནི་ཅིག་སློབ་སྦྱོང་མུ་མཐུད་ནས་བྱེད་ཆོག་རྒྱུ་ཟེར་རྒྱུ་ཡོད་རེད་བ། དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་རེད། དེ་ད་ཅིག་དུས་ཚོད་འདི་ནས་འདི་བར་དུ་རྫོགས་ཡིན་ལབ་ཡ་ཁོ་རང་ཚོ་གི་དམིགས་བསལ་གི་དུས་ཚོད་ངེས་ཅན་ཅིག་བཟོས་ཡོད་རེད་བ། ཡིན་པ་ཡིན་ན་ད་དུས་ཚོད་དེ་མ་རྫོགས་པའི་སྔོན་ནས་ཨ་ནི་ཨ་མི་རི་ཀ་གིས་ཕྱིར་བསྡུ་བྱེད་ཡ་ཡིན་པའི་གི་དེའི་གི་གནས་ཚུལ་གཅིག་ལ་གོ་གི་ཡོད་པ་དང་མཉམ་དུ་ཨ་ནི་ད་ལྟ་གི་ཅིག་རི་ཝོག་བི་ཛ་ལབ་རྒྱུ་དེ་འདྲ་ཡིན་ན་གཞན་པ་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་དུས་ཚོད་མ་རྫོགས་པ་ཡིན་ན་ཀྱང་དེ་ནུས་མེད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་དོན་དག་གཉིས་ལ་གོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དུ་ཡོད་རེད། དེ་ཙམ་པ་ད་རེས་ཀྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སློབ་མ་ལ་གཙོ་བོ་དམིགས་པའི་ཐོག་ནས་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་གི་གསལ་བསྒྲགས་གཏོང་རྒྱུ་འདི་ཆགས་བསྡད་ཡོད་པ་དང་མཉམ་དུ་ཨ་ནི་ཅིག་རྒྱ་ནག་དམིགས་བསལ་གྱི་སྐམ་ས་ཆེན་པོ་གཙོས་པའི་གི་ད་ལྟ་ཧོང་ཀོང་གི་སློབ་མ་དེ་ཚོ་མཉམ་དུ་ཚུད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ཧོང་ཀོང་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེའི་ནང་ལོགས་ཚུད་བསྡད་པའི་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་ལྟ་ཧོང་ཀོང་དང་མེ་ཁོ་ལབ་ཡ་རྒྱལ་ཁབ་དེ་གཉིས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཁོངས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་འོག་ལ་ཡིན་པ་བཅས་ཨ་ནི་ཁོ་རང་ཚོ་ལ་ དམིགས་བསལ་གྱི་སྒྲིག་འཛུགས་ས་ཁུལ་ཟེར་གི་རེད་བ། Special Administrative Region ལོ་ཡ། ད་དེ་འདྲ་གི་ཁོངས་གཏོགས་ཡིན་རེད་བ། གཙོ་བོ་དེ་ད་རང་སྐྱོང་ལོ་གི་རེད་བ། དེ་འདྲ་གི་ཁོངས་གཏོགས་ཡོད་བསྡད་པ་བརྩི་གི་བརྩི་བསྡད་པ་དེ་འདྲ་ཅིག་ཆགས་ནོ་ལེ་རེད། དེ་ཙམ་པ་ཨ་ནི་ད་རེས་ཧོང་ཀོང་གི་སློབ་མ་དེ་ཚོ་མཉམ་དུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་རྒྱ་ནག་གི་སློབ་མ་ག་ཚོད་ཙམ་ཅིག་ཡོད་རེད་ཟེར་དུས་ཙམ་པ་རྒྱ་ནག་གི་སློབ་མ་ཁྱོན་བསྡོམས་དེ་208,000་ལྷག་ཙམ་ཅིག་ཡོད་པ་དེ་འདྲ་ཅིག་སྐད་ཆ་བཤད་གི་འདུག་དེ་ཙམ་པ་འཛམ་བུ་གླིང་ནང་ལ་ཨ་མི་རི་ཀ་ནང་ལོགས་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་སློབ་མ་མང་པོ་ཡོད་བསྡད་དུས་དེ་ནང་ལོགས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སློབ་མ་ཡིན་ན་ད་དམིགས་བསལ་གྱི་ཅིག་རྒྱ་མི་གི་སློབ་མ་ཟེར་གི་རེད་བ། གཞུང་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བྱས། དེ་ཙམ་པ་ད་ཁོ་རང་ཚོ་ད་ལྟ་ཅིག་ཨ་མི་རི་ཀ་ནང་ལོགས་འཛམ་བུ་གླིང་གི་རྒྱལ་སྤྱི་གི་སློབ་མ་མང་པོ་ཡོད་པ་ནང་ལོགས་ནས་ཨ་ནི་རྒྱ་ནག་གི་སློབ་མ་ཡིན་ན་ཨང་གཉིས་པ་གྲངས་ཀ་མང་ཤོས་དེ་ཆགས་བསྡད་ཡོད་པ་དེ་འདྲ་བཤད་གི་འདུག་ཨང་དང་པོ་དེ་སུ་རེད་ཟེར་དུས་ད་ང་ཚོ་གི་ཤེས་གསལ་རེད། ཨ་ནི་ཅིག་རྒྱ་གར་གི་སློབ་མ་དེ་ཚོ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་རྣམ་པ་ཚོ་གི་ད་དོ་སྣང་བྱུང་ཡོད་ན་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཨོ་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་པ་ནང་ལོགས་བལྟ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ད་རེས་ཀྱི་རྒྱ་ནག་གི་སློབ་མ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ཐོངས་མཆན་ཡིག་ཆ་བསྡུ་རུབ་བྱེད་རྒྱུ་དེ་ཡང་ན་ནུས་མེད་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཡི་གེ་ནང་ལོགས་དམིགས་བསལ་ག་རེ་བཀོད་ཡོད་རེད་ཟེར་ན། ད་དེ་ཚོ་ནང་ལོགས་ནས་དམིགས་བསལ་རྒྱ་ནག་དམར་པོ་སྲིད་གཞུང་གི་ད་དམིགས་བསལ་གྱི་དམར་ཤོག་ཚོགས་པ་ཅིག་ཡོད་རེད་བ། Communist Party ལོ་ཡ། དེའི་གི་ཨ་ནི་ཚོགས་མི་གི་ད་དམིགས་བསལ་གྱི་སློབ་མ་དེ་ཚོ་ཡང་ན་དེའི་གི་བུ་ཕྲུག་དེ་ཚོ་ཟེར་གི་རེད་བ། ད་དེ་གི་ཚོ་གི་བུ་ཕྲུག་མང་པོ་ཅིག་ཨ་མི་རི་ཀ་དེ་ཚོ་ལ་གཏོང་ནས་སློབ་སྦྱོང་བྱེད་ཡ་དེ་འདྲས་བྱེད་བསྡད་གི་འདུག་བ། དེ་ཙམ་པ་ད་དེ་ཚོ་ལ་ཆེད་དུ་དམིགས་ནས་ཨ་ནི་ཅིག་ད་རེས་ཀྱི་ཨ་མི་རི་ཀ་གི་ཐོངས་མཆན་གྱི་ཡིག་ཆ་བསྡུ་རུབ་བྱེད་ཀྱི་ཡང་ན་ནུས་མེད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཀོད་ཡོད་རེད། ད་གསར་འགྱུར་ཁ་ཤས་ནང་ལ་རྒྱ་ནག་གི་སློབ་མ་ཙམ་རེད་མ་གཏོགས་པའི་གི་ཨ་ནི་དམིགས་བསལ་གྱི་དམར་ཤོག་གི་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་དམར་ཤོག་ཚོགས་པ་དེ་གི་ཚོགས་མི་གི་ཨ་ནི་ཅིག་བུ་ཕྲུག་ཟེར་ན་རེད། ཡང་ན་ཚོགས་པ་གི་ཚོགས་མི་དེ་ཚོ་གི་སློབ་མ་དེ་ཚོ་ལ་ཆེད་དུ་དམིགས་ནས་ཟེར་ནས་གསར་འགྱུར་དེ་ཚོ་བཀོད་གི་མི་འདུག་བ། དེ་ཡིན་ཙམ་པ་དེ་ཚོ་ཏག་ཏག་ཅིག་བསྡད་གི་ཡོད་མ་རེད། ཁོ་རང་གི་ཡི་གེ་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་དམར་ཤོག་ཚོགས་པ་གི་ཚོགས་མི་དེ་ཚོ་གི་ད་སློབ་མ་མང་པོ་ཅིག་ཨ་རི་ནང་ལོགས་ཡོད་དུས་དེ་ཚོ་ལ་ཆེད་དུ་དམིགས་པའི་ཡིན་པའི་གི་དེ་འདྲ་གི་གསལ་པོ་གསལ་རྐྱང་ཅིག་བཀོད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ཙམ་པ་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་རྒྱ་ནག་གི་མི་རིགས་ཆ་མཚོན་ན་རྣམ་པ་ཚོ་གི་མཁྱེན་ས་རེད། འཛམ་བུ་གླིང་ནང་ནས་མི་འབོར་ད་ཆེས་མང་ཤོས་གཉིས་པ་དེ་ཆགས་འདུག་རེད། ད་དང་པོ་དེ་རྒྱ་གར་བ་ཡིན་པ་ཡིན་ནའི་ཁོ་གཉིས་བར་ལ་ཁྱད་པར་དེ་ཙམ་ཅིག་ཡོད་མ་རེད། དཔེ་འདྲ་ཆ་བཞག་ན་ད་ལྟ་གི་རྒྱ་ནག་གི་མི་འབོར་ལ་ཆ་མཚོན་པ་ཡིན་ན་ད་ཐེར་འབུམ་གི་ཐོག་ནས་བཤད་ན་ཐེར་འབུམ་1.4་ཨ་ནི་ཀླད་ཀོར་8་དེ་འདྲ་ཅིག་བཤད་གི་འདུག་བ། ད་རྒྱ་གར་ཆ་མཚོན་པ་ཡིན་ན་ཐེར་འབུམ་1.46་ཀླད་ཀོར་དེ་འདྲ་ཅིག་བཤད་བསྡད་གི་ཡོད་རེད། དེ་ཙམ་པ་ཨ་ནི་ཅིག་ཁོ་གཉིས་བར་ལ་ཁྱད་པར་དེ་ཙམ་ཅིག་ཡོད་མ་རེད། མི་འབོར་གི་ཆ་ནས། དེ་ཙམ་པ་ཨ་ནི་ས་ཡ་གི་ཐོག་ནས་བཤད་ན་ས་ཡ་1400་ཙམ་དེ་འདྲ་ཅིག་འགྲོ་གི་འདུག་བ། གཉིས་ཀ་དེ་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་རྒྱ་ནག་གི་མི་འབོར་དེ་འདྲ་ཡིན་ན་ས་ཡ་1400་ལྷག་ཙམ་ཅིག་ཡོད་བསྡད་པ་བཤད་ཡོད་རེད། ད་དེ་ནང་ལོགས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གི་ཚོགས་མི་ཡིན་པ་ཟེར་གི་རེད་བ། Communist Party ལོ་ཡ་དེའི་གི་ཚོགས་མི་ཡིན་པ་རྒྱ་ནག་ནང་ལོགས་མི་འབོར་ག་ཚོད་ཙམ་ཅིག་ཡོད་རེད་ཟེར་དུས་ཙམ་པ་ས་ཡ་100་ལྷག་ཙམ་ཡོད་པའི་གི་དེ་འདྲ་བཤད་གི་ཡོད་རེད་ད། དེ་ཙམ་པ་ད་ས་ཡ་100་ལྷག་ཙམ་དེ་ཚོ་གི་ཨ་ནི་ཅིག་ད་དམིགས་བསལ་གི་བུ་ཕྲུག་དེ་ཚོ་མང་པོ་ཅིག་ཨ་མི་རི་ཀ་ནང་ལོགས་ལ་སློབ་སྦྱོང་བྱེད་ག་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་དེ་ཚོ་ལ་ཆེད་དུ་དམིགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་ལ་ཁོ་རང་གི་ད་རེས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་བཀོད་པའི་གི་ཡི་གེ་དེ་ལ་བལྟ་བ་ཡིན་ན། དམིགས་བསལ་གྱི་གནད་དོན་གཅིག་ཤེས་ཡ་དེ་གལ་ཆེན་པོ་རེད། ཁོ་རང་གི་དེའི་ནང་ལ་བཀོད་རྒྱུ་དེ་ག་རེ་རེད་ཟེར་གི་ད། ད་ཅིག་དམིགས་བསལ་གྱི་གནད་འགག་ཡོད་པའི་གི་ད་སློབ་ཚན་དེ་འདྲ་གི་ཐོག་ལ་སློབ་སྦྱོང་བྱེད་རྒྱུ་ཟེར་གི་རེད་པ། ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་critical fields ལབ་རེད། ད་དེ་ལབ་དུས་ཙམ་པ་དམིགས་བཀར་གྱི་ཨ་ནི་ཅིག་དམིགས་བསལ་གྱི་སློབ་ཚན་དེ་འདྲ་སྦྱོང་རྒྱུ་ཡོད་རེད་པ། དེ་ཚོ་ལ་བཤད་ཡོད་རེད། ད་དེ་ཚོ་དེ་ག་བ་ལ་གོ་དགོས་རེད་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་ད་འཕྲུལ་ཆས་བཟོ་རྒྱུ་གི་ད་འཕྲུལ་ཆས་ཆུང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 ་དེ་འདྲའི་རིགས་ཡོད་རེད་པ། Semiconductors ལབ་ཡ། འོ་དེ་ཚོ་གི་རིགས་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་བསྡད་མཁན་དང་། དེ་བཞིན་གྱི་ཨ་ནི་ད་ཅིག་ཆེད་ལས་ཀྱི་ལས་ཀ་དེ་འདྲ་བྱེད་བསྡད་མཁན་engineering ལབ་དགོས་རེད་པ། ད་དེ་རྗེས་དེའི་ནང་ལོགས་ནས་དམིགས་བསལ་གྱི་བར་སྣང་གི་ཐོག་ལ་ད་འགྲོ་སྐྱོད་བྱེད་རྒྱུ་དང་གནམ་གྲུ་དང་ད་དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད་པ། Aerospace ལབ་ཡ། འོ་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ཆེད་སྦྱོང་བྱེད་བསྡད་མཁན། ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ད་རེས་ཀྱི་དམིགས་བསལ་ཁོ་རང་ཚོ་གི་ཆེད་དམིགས་བྱས་ཡོད་པ་ཟེར་གི་དེ་བྱས་ཡོད་རེད། Critical fields ལབ་དེ་དེ་ཚོ་ལ་གོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་ཚང་མ་དེ་འཕྲུལ་ཆས་དང་འབྲེལ་བ་ཡོད་ནི་རེད། ཨ་ནི་དུས་རབས་21པ་འདི་ཡིན་ན་ཡང་དམིགས་བསལ་གྱི་འཕྲུལ་ལས་ཀྱི་དུས་རབས་ཀྱི་བརྩི་ནི་དུས། ཨ་ནི་ད་ལྟ་འཛམ་བུ་གླིང་ནང་འཕྲུལ་ཆས་ཀྱི་ཐོག་ནས་བཤད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་དེ་དམིགས་བསལ་གྱི་ད་ཅིག་རྩེ་ཕུད་དང་ད་ཅིག་ཁ་གཏད་ཆེ་ཤོས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཡིན་པ་དེ་འདྲ་ཅིག་རེད་འདུག་རེད། ད་འོ་ན་ད་རེས་ཀྱི་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ། རྒྱ་ནག་གི་སློབ་མ་ཚོ་ལ་འདི་འདྲས་ད་ཅིག་ག་རེ་ལབ་དགོས་རེད། ད་སྲིད་ཇུས་ཀྱི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཐོངས་མཆན་ཡིག་ཆ་དེ་འདྲ་བསྡུ་རྒྱུ་དང་ཅིག་བཀག་སྡོམ་བྱེད་རྒྱུ་དེ་ཨང་དང་པོ་འདྲ་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། 2020 ཐམ་པ་ལོ་ལ་ཌོ་ནལ་ཊམ་ཕུ་སྐབས་སུ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་སློབ་མ་1000 དང་སློབ་མ་དང་ཞིབ་འཇུག་བྱེད་མཁན་དེ་འདྲ་གི་གྲངས་ཀ་1000 ལྷག་ཙམ་ལ་ཨ་ནི་ཅིག་དམིགས་བསལ་གྱི་ཡང་དེ་འདྲ་གི་དཀའ་ངལ་བཟོས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་ནའང་2023 ལོ་འབྱོར་བ་རེད་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་ཐུག་ནས་ཨ་ནི་དེ་ཁོ་གཉིས་བར་དུ་དེ་མེད་པ་བཟོས་ནས་ཡང་བསྐྱར་དུ་ཡང་ཅིག་དམིགས་བསལ་གྱི་སློབ་མ་དང་དེ་ཚོ་རྒྱུན་ལས་བྱེད་ཡག་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་དེ་འདྲ་བྱེད་དགོས་ཡག་གི་རྒྱ་ནག་གི་སློབ་མ་ཅིག་དེའི་ནང་ལོགས་ལ་དམར་ཤོག་ཚོགས་པ་གི་ཨ་ནི་ཅིག་བུ་ཕྲུག་དེ་ཚོ་ཕ་ནང་སློབ་སྦྱོང་བྱེད་བསྡད་པའི་དེ་ཚོ་ལ་ཆེད་དུ་དམིགས་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད་ཟེར་རྒྱུ་ཡོད་རང་དེ་ལབ་དུས་ཙམ་པ་དེ་འདྲ་ཡིན་ན་གཙོ་བོ་གནད་དོན་གསུམ་འདྲ་ཅིག་ལ་ཐུག་བསྡད་པ་ཅིག་རེད། ཁོང་ཚོ་གིས་བཤད་བསྡད་ཀྱི་འདུག་ད་དང་པོ་དེ་ག་རེ་ཟེར་དུས་ཙམ་པ་ཨ་མི་རི་ཀ་གིས་ཅི་ལབ་ཀྱི་འདུག་ཟེར་ན། ད་ལྟ་ཨ་ནི་ཅིག་ཕ་ནང་ལ་ཨ་མི་རི་ཀ་ནང་ལ་ཡོད་པའི་གི་རྒྱ་ནག་གི་སློབ་མ་དེ་ཚོ་ལ་ཨ་ནི་ལྟ་བ་དང་ལངས་ཕྱོགས་ཡང་ན་ཁོང་ཚོ་གི་སེམས་ཁམས་ནང་ལོགས་ལ་རྒྱ་ནག་དམར་ཤོག་གི་ལྟ་བ་དེ་བླུགས་ནས་ཨ་མི་རི་ཀ་ལ་འཁོན་འཛིན་བྱེད་རྒྱུ། ཨ་མི་རི་ཀ་ལ་མི་དགའ་རྒྱུ་ཟེར་གི་རེད་བ། ད་anti-US sentiment ལབ་ཡ་དེ་འདྲ་གི་བསམ་བློ་འཁྱེར་སྟངས་ཀྱིས་ཨ་ནི་ཁོ་རང་ཚོ་གི་སློབ་གསོ་གི་འོག་ནས་ད་ཕ་གི་ལ་སློབ་སྦྱོང་བྱེད་བཅུག་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གཅིག་རེད། དེ་ཆ་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་ནང་ལ་སློབ་གྲྭ་མང་པོ་ཡོད་རེད། ད་དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་དམག་རྒྱག་བསྡད་པའི་སྐབས་སུ་རེད། དེ་ནས་དེ་དང་མཉམ་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་བར་དུ་གནད་དོན་དེ་འདྲ་མང་པོ་གི་ཐོག་ནས་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ངོ་རྒོལ་བྱེད་རྒྱུ་ཡ། ཨ་ནི་ངོ་རྒོལ་བྱས་ནས་དེ་ཚོ་ལ་ད་ཅིག་སྐུལ་སློང་བྱས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་མ་རྩ་བཏང་ནས་ད་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཅིག་སློབ་གྲྭ་དེ་ཚོ་གི་ཁོར་ཡུག་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་མང་པོ་བཟོ་རྒྱུ། རྙོག་དྲ་མང་པོ་བཟོ་རྒྱུ་དེ་འདྲ་གི་གནད་དོན་ཐོན་གྱི་ཡོད་ཟེར། anti-Israel ལབ་ཡ་ད་དེ་འདྲ་གི་ལས་འགུལ་སྤེལ་ཡ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་མ་རྩ་བཏོན་ནས་ཨ་ནི་ཅིག་སྐུལ་མ་བྱེད་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་འདུག་དེ་ནས་གསུམ་པ་དེ་ག་རེ་རེད་འདུག་ཟེར་ན། དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་དེ་ཚོ་ནང་ལོགས་ལ་ཨ་ནི་ལས་འགུལ་འདྲ་མིན་སྤེལ་ནས་རྒྱལ་ཁབ་བདེ་འཇགས་མེད་རྒྱུ་དང་བརྟན་ལྷིང་མེད་རྒྱུ་དེ་འདྲ་བཟོ་རྒྱུ་གི་གནས་སྟངས་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམིགས་བསལ་གྱི་དངོས་ཤུགས་བརྒྱུད་གསུམ་ནས་ད་ལས་ཀ་ངན་པ་དེ་འདྲ་བཤམས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རྒྱུ་མཚན་དེ་འདྲའི་གཙོ་བོ་གསུམ་ཅིག་བྱས་བསྡད་ཤག་དེ་ནས་རྒྱུ་མཚན་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་ནང་ལོགས་ཡིན་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་སློབ་མ་མང་ཤོས་དེ་རྒྱ་གར་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་སློབ་མ་དེ་ཚོ་གི་ད་དམིགས་བསལ་གྱི་སློབ་ཞུགས་བྱེད་རྒྱུ་དང་དེ་ཚོ་བཀག་སྡོམ་བྱེད་རྒྱུ་གི་ཐོག་ནས་ཨ་ནི་ཅིག་འདི་ལྟ་བུ་གི་རྒྱ་གར་ལ་ཨ་མི་རི་ཀ་གིས་སྐྱོན་འཛུགས་བྱས་ཡོད་རེད་ཟེར་ན་རྩ་བ་ཉིད་ནས་སྐྱོན་འཛུགས་བྱས་ཡོད་མ་རེད། དེ་རྒྱུ་མཚན་དེ་ད་ང་ཚོ་ཚང་མ་ཤེས་གསལ་རེད། ཨ་ནི་ཅིག་སེམས་གཏིང་ནས་འཁོན་འཛིན་ཆེན་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཨ་མི་རི་ཀ་སྲིད་གཞུང་བར་ལ་ཡོད་ནི་ལས་རེད་བ། དམིགས་བསལ་གྱི་ད་དེ་སྔོན་ཡིན་ན་ཟླ་བ་ཁ་ཤས་སྔོན་ལ་ཡིན་ན་ཌོ་ནལ་ཊམ་ཕུ་གིས་འཛམ་བུ་གླིང་གི་དམིགས་བསལ་གྱི་ཚོང་དམག་དེ་བརྒྱབ་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཁོ་གཉིས་གདོང་ཐུག་ཆེན་པོ་བྱུང་བའི་གི་དེ་འདྲ་གི་རྣམ་པ་བྱུང་སོང་བ། ད་དེ་ཙམ་མ་ཟད་པའི་གི་ལོ་རྒྱུས་ནང་བཏང་བ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ཁོ་གཉིས་བར་རུང་འགལ་ཟླ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཕྱོགས་གཉིས་ཀ་གི་ཐོག་ནས་སྟོབས་ཆེན་རྒྱལ་ཁབ་གཉིས་རེད་ཚར་དུས་ཨ་ནི་ཅིག་འགྲན་སེམས་ཆེན་པོ་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ཁ་གཏད་བཅག་རེས་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་པ་ཅིག་ཆགས་འདུག་རེད། དེ་ནས་ཙམ་པ་ཨ་ནི་རྒྱུ་མཚན་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་འདྲའི་གི་རྒྱ་གར་གི་མི་འབོར་མང་ཤོས་རྒྱལ་སྤྱི་གི་སློབ་མ་ཨ་མི་རི་ཀ་ནང་ལ་ཡོད་པ་ཡིན་ན་དེ་རྒྱ་གར་ལ་མི་ལོག་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། རྒྱ་གར་དང་ད་ཅིག་དམིགས་བསལ་གྱི་རྒྱ་ནག་གི་སློབ་མ་དེ་ཚོ་གཉིས་ཀ་འདྲ་ཡིན་ན་ཨ་མི་རི་ཀ་གི་ནང་ལོགས་ལ་བསྡད་ནས་སློབ་སྦྱོང་བྱེད་ཡག་གི་མོས་མཐུན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། ཡིན་པ་ཡིན་ནའི་ཁོ་གཉིས་མི་འདྲ་ས་དེ་སུ་རེད་ཟེར་དུས་ཙམ་པ། ད་ཁོ་ཚོ་ཕ་ནས་སློབ་སྦྱོང་ཐོན་ཚར་དུས་ཨ་ནི་ད་རྒྱ་གར་ཆ་མཚོན་པ་ཡིན་ན་མང་ཆེ་བ་དེ་ཨ་མི་རི་ཀ་ནང་ལོགས་ལ་བསྡད་ནས་ཕ་གི་ལ་གཞིས་ཆགས་ནས་དེ་ནས་སློབ་སྦྱོང་ཟེར་སློབ་སྦྱོང་བྱས་ཚར་རྗེས་ལ་ད་ཕ་གི་ལ་ལས་ཀ་ལས་ནས་དམིགས་བསལ་གྱི་དེ་འདྲ་བྱེད་རྒྱུ་ལ་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་ཀྱི་འདུག་དམིགས་བསལ་གྱི་རྣམ་པ་ཚོ་གི་མཁྱེན་གསལ་དང་ད་ལྟ་གུ་གལ་གི་གཙོ་འཛིན་ཡིན་ན་རེད། དེ་བཞིན་གྱི་འཛམ་བུ་གླིང་གི་དམིགས་བསལ་གྱི་དངུལ་ཁང་གི་ཚོགས་པ་དེ་འདྲ་ཅིག་འདུག་བ། World Bank Group ལབ་ཡ། ད་དེ་ཚོ་གི་འགོ་གཙོ་གཙོ་འཛིན་དེ་འདྲ་རྒྱ་གར་གྱི་མི་ཁུངས་དེ་རྒྱ་གར་ཡིན་པའི་གི་མི་དེ་འདྲ་རེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ད་དེ་རིགས་ཧ་ལས་པ་གི་མང་པོ་ཡོད་པའི་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཙམ་པ་ད་རྒྱ་གར་གྱི་མི་དེ་ཚོ་ཨ་མི་རི་ཀ་ནང་ལོགས་ནས་སློབ་སྦྱོང་ཐོན་ཚར་དུས་ཕ་གི་ལ་ཨ་མི་རི་ཀ་ནང་ལོགས་བསྡད་ནས་ཕ་གི་ལ་ལས་ཀ་ལས་ནས་ཨ་ནི་ཅིག་དཔལ་འབྱོར་དང་དེ་ཚོ་གི་ཐོག་ནས་ཡག་པོ་བྱེད་རྒྱུ་ད་དེ་དམིགས་ཡུལ་གཙོ་བོ་ཅིག་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་ཟེར་ན་རེད། ཡང་ན་རྒྱ་ནག་གི་སློབ་མ་དེ་ཚོར་ཆ་མཚོན་པ་ཡིན་ན་རྩ་བ་ཉིད་དུ་དེ་དང་མ་འདྲ་བ། ཁོ་རང་ཚོ་ཕ་གིར་སློབ་སྦྱོང་བྱེད་དགོས་ཡ་དེ་ཏག་ཏག་བྱེད། ལེན་དགོས་ཡ་དེ་ཏག་ཏག་ལེན། ཨ་ནི་དེའི་སློབ་སྦྱོང་ཐོན་ཚར་བའི་རྗེས་ལ་སོ་སོ་གི་ཕ་ཡུལ་ལ་ལོག་ནས། ཡང་ན་སོ་སོ་གི་རྒྱལ་ཁབ་ལ་ལོག་ནས་དེ་ནི་རྒྱལ་ཁབ་ཀྱི་ཆེད་དུ་ཞལ་འདེབས་སྤྲོད་རྒྱུ་དེ་ད་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ཡང་ན་སྤྱོད་པ་ཟེར་ན་མི་འདུག་གང་ལྟར་དེ་ཡིན་པ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་རེད་ཚར་དུས་དེ་ནི་ཨ་མི་རི་ཀ་ནང་ལོགས་ནས་ད་ཅིག་དམིགས་བསལ་གྱི་རིག་གནས་ཀྱི་ ད་གནད་དོན་མང་པོ་ཅིག་ཨ་ནི་ཅིག་རྒྱ་ནག་གི་སློབ་མ་དེ་ཚོ་གིས་སླེབས་ནས་ཨ་ནི་ཁོ་རང་ཚོ་ད་མི་གི་སྤུས་ཚད་དེ་བཟོ་ནས་དེ་ནི་ཕར་སོ་སོ་གི་རྒྱལ་ཁབ་འགྲོ་ནས་དེ་ནི་ཨ་མི་རི་ཀ་ལ་ཚུར་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་དེ་འདྲ་ཅིག་བཤད་བསྡད་འདུག་ད་ཕྱོགས་གཅིག་ནས་བཤད་ན་དམིགས་བསལ་གྱི་མི་རིགས་དང་རྒྱལ་ཁབ་ཅིག་གི་ལ་རྒྱ་གི་ཐོག་ནས་བཤད་པ་ཡིན་ན་ད་དེ་ཚོ་ཧ་ལས་པ་རེད་བ། ཅིག་དངོས་གནས་དྲང་གནས་ཀྱི་མིག་དཔེ་ལྟ་འོས་པ་གི་མི་རིགས་སོ་སོ་གི་རྒྱལ་ཁབ་ལ་རྒྱ་དང་ལྷག་བསམ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་ཕྱི་རྒྱལ་ཁབ་ནང་ལ་མི་འདུག་ཕྱི་རྒྱལ་ཁབ་ལ་ཞབས་ཞུ་མི་སྒྲུབ། རང་རང་སོ་སོ་གི་ཕ་ཡུལ་ལོག་ནས་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཨ་ནི་རང་རང་སོ་སོ་གི་རྒྱལ་ཁབ་ལ་ཞབས་ཞུ་སྒྲུབ་རྒྱུ་དེ་འདྲ་ཡིན་ན་ད་ཧ་ལས་པ་གི་བཟང་པོ་དང་ཡག་པོ་རེད་བ། ཡིན་པ་ཡིན་ནའི་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་དེ་ཡག་པོ་ཅིག་མཐོང་གི་ཡོད་མ་རེད། ད་དེ་འདྲ་ཅིག་རེད་ཡོང་དུས་ཁོང་ཚོ་ལ་ཉེན་ཁ་ཅིག་མཐོང་ཡོང་གི་རེད། གསོ་སྐྱོང་དེ་ཨ་མི་རི་ཀ་ནང་ལོགས་བྱས་མཐའ་མ་དེ་ལ་ཨ་ནི་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་རེད། ད་ཤེས་ཡོན་ཅན་མང་པོ་ཅིག་ཨ་མི་རི་ཀ་ནང་སྐྱེད་སྲིང་བྱས་མཐའ་མ་དེ་ཨ་ནི་རྒྱ་ནག་ནང་ཕར་ལོག་དེ་ནས་དེ་ཚོ་གི་མགོ་ཅིག་ཁྲིད་ནས་ཨ་མི་རི་ཀ་ལ་ཁ་གཏད་བཅག་འོང་དུས་ད་རང་བཞིན་གྱིས་དེ་དང་ལེན་མི་ཐུབ་ཡ་གནས་སྟངས་འདྲ་ཅིག་རེད་བ། དེ་ཙམ་པ་ད་དེ་འདྲའི་གི་ཨ་ནི་ཁོ་གཉིས་བར་ལ་ཁྱད་པར་ཡོད་བསྡད་པའི་གི་དེ་འདྲ་ཅིག་ཡིན་པ་དང་ཨ་ནི་ཅིག་རྒྱ་ནག་གི་སློབ་མ་དེ་ཚོ་ལྟ་ཕྱོགས་དང་དམིགས་བསལ་གྱི་བསམ་ཕྱོགས་དེ་འདྲ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་ཀྱི་དམིགས་བསལ་གྱི་ཆེད་དུ་དམར་ཤོག་ཚོགས་པ་གི་ཚོགས་མི་དེ་ཚོ་གི་སློབ་མ་དེ་ཚོ་ཐོག་ལ་དམིགས་ནས་ཨ་ནི་ཅིག་རྒྱ་ནག་གི་ད་ཅིག་དམིགས་བསལ་གྱི་མཐོང་མཆན་ཡིག་ཆ་ཟེར་ན་མི་འདུག་དེ་ཕྱིར་བསྡུ་ཡང་ན་དེ་ནུས་མེད་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་གནད་དོན་དེ་ད་རེས་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་དམིགས་བསལ་གྱི་ཕྱི་སྲིད་མགྲིན་ཚབ་པ་དེ་ཚོ་གི་ཡིན་ན་ད་རེས་ཨ་མི་རི་ཀ་གི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅིག་དང་ལེན་མི་ཐུབ་ཡ་དང་ཨ་ནི་ཅིག་དམིགས་བསལ་གྱི་མི་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་དབྱེ་བ་ཆེན་པོ་ཅིག་དེ་ཨ་མི་རི་ཀ་གི་ནམ་རྒྱུན་བཤད་བསྡད་པ་རང་དབང་དང་ཅིག་ད་ག་རེ་ལབ་དགོས་རེད། ཅིག་གསང་བ་མེད་པའི་ཕྱི་གསལ་ནང་གསལ་གྱི་ཐོག་ནས་ལས་ཀ་ཟེར་རྒྱུ་དེ་ད་ཁ་དན་ཚིག་ལ་མི་གནས་པ་ད་དེ་འདྲ་ཅིག་ཡིན་དུས་ཨ་ནི་ད་རེས་དེ་འདྲ་བྱེད་རྒྱུ་དེ་ཧ་ལས་པ་གི་བློ་ཕམ་བྱུང་སོང་ཟེར། ད་ཁོང་ཚོ་གི་རེ་བ་ལ་ཨ་མི་རི་ཀ་གི་བསམ་བློ་གཏོང་ནས་ཨ་ནི་ཅིག་མགོ་ནས་དེ་ཚོ་དེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད། དེ་མ་བྱས་པ་ཡིན་ན་དེ་བཞིན་གྱི་ནི་ཁོ་རང་ཚོ་གི་ཅིག་བྱེད་རྒྱུ་ཡིན་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་རྣམ་པ་ཚོ་གི་མཁྱེན་ས་རེད། རྒྱ་ནག་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སློབ་མ་ཧ་ལས་པ་གི་ཡང་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་ཨ་མི་རི་ཀ་དང་ད་ལྟ་ཨ་ནི་ཅིག་རྒྱ་ནག་གཉིས་ཆ་མཚོན་པ་ཡིན་ན་ད་མི་སྔོན་མ་ནས་དམིགས་བསལ་གྱི་ཚོང་གི་དམག་དེ་འགྲོ་ཚར་ལེ་རེད། ད་ད་ལྟ་ཡིན་ན་ད་ཀྱི་སློབ་མ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་ཡང་འགལ་ཟླ་ཆེན་པོ་ཅིག་ཆགས་ནས་དེ་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་བློ་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།